ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་ཆེན་བསྟན་འཛིན་ཐུབ་བསྟན་འཇིག་རྟེན་མི་གཅིག་བརྒྱུད་ལམ་ལས་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། དེ་རིང་འདི་ནས་སླར་ཡང་ང་ཚོའི་སྒྲ་དེབ་དང་འབྲེལ་བའི་བརྗོད་གཞི་གི་སྟེང་ལ་ནི་སྐད་ཆ་ཞིག་བཤད་འདོད་བྱུང་སོང་། འདི་ཡང་ག་རེ་ཞུས་པ་ཡིན་ན། ད་རེས་འདི་ནས་གཙོ་བོ་སྒྲ་དེབ་སྒྲིག་སྟངས་རེད། ད་མཉེན་ཆས་ཀྱི་སྟེང་ལ་སྒྲ་དེབ་ག་འདྲ་བྱས་ནས་སྒྲིག་དགོས་ཀྱི་ཡོད་པ་དང་། འདི་དང་མཉམ་དུ་སྒྲ་དེབ་སྒྲིག་སྟངས་ལ་ང་ཚོས་ཀྱིས་ག་འདྲ་བྱས་ནས་ཅ་ལག་ག་རེ་ག་རེ་མཉེན་ཆས་འདྲ་བོ་ནང་ང་ཚོས་རྩིས་འཕྲུལ་ག་རེ་ག་རེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་པ། འདི་གི་ཐད་ལ་སྐད་ཆ་མདོར་བསྡུས་ཅིག་བཤད་ན་བསམ་སོང་། སྤྱིར་བཏང་ང་ཚོས་ཀྱི་སྒྲ་དེབ་འདི་སྒྲིག་པ་ལ་ང་ཚོས་ཁ་པར་ནང་ལ་ཡང་སྒྲིག་ཐུབ་ཀྱི་ཡོད་རེད་ལ། འདི་ནང་བཞིན་གྱི་ང་ཚོས་ད་རྩིས་འཕྲུལ་ནང་ལ་ཡང་སྒྲིག་ཐུབ་ཀྱི་ཡོད་རེད། ད་འདི་ནས་ང་ཚོས་སྒྲིག་ཐུབ་ཀྱི་ཡོད་རེད། ད་འདི་གི་ཆེད་དུ་ང་ཚོས་ཀྱི་མཉེན་ཆས་ག་རེ་བེད་སྤྱོད་བཏང་དགོས་ཀྱི་རེད་ཟེར་བ། ད་འདི་ལ་ཡང་གདམ་ག་མང་པོ་ཡོད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་འདི་གི་ནང་ད་གཙོ་བོ་ད་རིང་ངས་ཁ་སང་རྣམ་པ་ཚོས་ཞུ་ཡ་ལ་ནི་ཟིན་བུ་ཞུ་ཡ་འདི་ང་རང་གི་མཉེན་ཆས་ག་རེ་བེད་སྤྱོད་བཏང་གི་ཡོད། ད་འདི་གི་ཐོག་ནས་འགྲོ་ཡ་ཡིན་ར། སྤྱིར་བཏང་གི་སྒྲ་དེབ་སྒྲིག་པ་ལ་ང་ཚོ་མཉེན་ཆས་ག་རེ་ཡིན་ན་བི་ཌི་ཡོ་སྒྲིག་ཡ་ལ་བརྙན་སྒྲིག་ཡ་གི་ཆེད་དུ་མཉེན་ཆས་མང་པོ་ཡོད་བསྡད་ཀྱི་ཡོད་རེད། འདི་ནང་བཞིན་གྱི་སྒྲ་ལེན་རི་ཀོཌ་བྱེད་ཡ་གི་ཆེད་དུ་ཡང་མཉེན་ཆས་མང་པོ་ཡོད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ག་རེ་ནང་རི་ཀོཌ་བྱེད་དགོས་རེད། ད་དེ་ད་ངས་ལབ་ཤེས་ཙམ་རེད། ཡིན་ནའི་ང་རང་གིས་ག་རེ་གི་ནང་ལོགས་རི་ཀོཌ་བྱེད་ཀྱི་ཡོད་པ། མཉེན་ཆས་ག་རེ་བེད་སྤྱོད་བཏང་གི་ཡོད་པ། འདི་དེ་ག་འདྲ་བྱས་ནས་ལག་ལེན་ལ་ནི་མི་འདུག་ག་འདྲ་བྱས་ནས་བེད་སྤྱོད་བཏང་གི་ཡོད་མེད་དེ་རྣམ་པ་ཚོ་གཟིགས་འབུལ་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ད་སྒྲ་དེབ་ཀྱི་ཐད་ལ་ད་རེས་ཡང་སྐད་ཆ་ཏོག་ཙམ་ཞུས་ན། སྤྱིར་བཏང་གི་སྒྲ་དེབ་དེ་ང་ཚོས་ད་སྒྲ་དེབ་སྒྲ་དེབ་སྒྲ་དེབ་མང་དྲགས་ཟེར་བ། ཡིན་ན་ཡང་ད་སྒྲ་དེབ་ལ་ང་ཚོས་ཀྱི་དོ་སྣང་བྱེད་དགོས་ཡ་དེ། ང་རང་ཚོས་ཀྱི་ད་སྒྲ་དེབ་གསར་དུ་བཟོ་མཁན་རྣམ་པ་ཚོ་ཡིན་པའི་ཅིག་ད་དོ་སྣང་ག་རེ་བྱེད་དགོས་ལབ་ན། གཙོ་བོ་དེ་ང་ཚོས་བོད་ཡིག་གི་སྒྲ་དེབ་བཟོས་པའི་གནས་སྐབས་སུ་གཙོ་བོ་ཡི་གེ་ཀློག་སྟངས་དང་བཅད་མཚམས་ལ་དོ་སྣང་གནང་ཡ་དེ་ཨང་ཀི་དང་པོ་ནང་གི་དང་པོ་ཆགས་དགོས་རེད། ད་ང་ཚོས་ཀྱི་སྒྲ་དེབ་སྒྲིག་ཡ་དེ་ང་ཚོས་ཀྱི་ཤེས་འགྲོ་གི་རེད། ཡིན་ན་ད་འདི་གི་ཐོག་ནས་ང་རང་ཚོས་ཡི་གེ་བཅད་མཚམས་ཡི་གེ་ཀློག་སྟངས་དེ་དོ་སྣང་བྱས་པ་ཡིན་ན་ནི་བོད་ཡིག་གི་སྒྲ་དེབ་དེ་དཔེ་མ་སྲིད་ཡག་པོ་ཆགས་ཐུབ་ཀྱི་ཡོད་རེད། ད་འདི་ནང་བཞིན་གྱི་ང་ཚོས་སྒྲ་དེབ་ཉན་པའི་དགེ་མཚན་ག་རེ་ཡོད་རེད། ད་སྒྲ་དེབ་ཉན་ཡ་འདི་ལ་ང་ཚོ་ལས་དང་པོ་པ་ད་བོད་ཡིག་ལ་གཞི་ནས་ང་ཚོ་སྦྱོང་མཁན་རྣམ་པ་ཡིན་པ་སྦྱང་མཁན་རྣམ་པ་ཡིན་པ་ཡིན་ན་རེད། འདི་ནང་བཞིན་གྱི་བོད་ཡིག་ཤེས་ཀྱི་ཡོད་ན་ཡིན་ན་ཡི་གེ་ཀློག་སྟངས་ཀྱི་བཅད་མཚམས་འདི་ཏོག་ཙམ་ང་ཚོ་གི་དེ་ཁག་པོ་ཞུ་ནས་མི་འདུག་དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་ག་ཚོད་ཟེར་བ་སྒྲ་དེབ་ཉན་པ་ཡིན་ན་སྒྲ་དེབ་ཀློག་མཁན་འདི་གི་བཅད་མཚམས་དང་འབྲེལ་ནས་ང་རང་ཚོ་གི་ཡག་པོ་ཅིག་ཤེས་པ་ཡིན་ན་ང་ཚོ་ཡི་གེ་ཀློག་སྟངས་ཀྱི་བཅད་མཚམས་ཤེས་འགྲོ་གི་རེད། དེ་འདྲ་ཤེས་པ་ཡིན་ན་ཡི་གེ་ཀློག་ཡག་པོ་ཆགས་ཀྱི་རེད། འདི་གི་ཐོག་ནས་ང་རང་ཚོ་དེབ་འདྲ་བོ་ཅིག་བལྟས་པ་ཡིན་ན་ཨ་ནི་ཁ་སང་ཐད་ཀར་ང་ཚོ་གི་དེབ་འདི་གི་དོན་དག་ག་རེ་བཤད་ཀྱི་འདུག་ཚིག་ཀློག་པ་དེ་ག་རང་གི་དོན་དག་དེ་ང་ཚོ་གོ་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད། ད་འདི་མཉམ་དུ་ལ་ད་རིང་འདི་སྔོན་ལ་ངས་བརྙན་ཁ་ཤས་ཅིག་བསྒྲིགས་བཞག་ཡོད། སྒྲ་དེབ་ཀྱི་སྟེང་ལ། དེ་ལ་ཡང་སྒྲ་དེབ་བློ་འཛིན་ཆེ་རིགས་ལབ་ནས་བསྒྲིགས་བཞག་ཡོད་རེད། ད་འདི་དེ་གཙོ་བོ་ང་རང་ཚོའི་གཙོ་བོ་བཤད་གྲྭ་དེ་ཚོ་རེད། ང་ཚོའི་གི་གདན་ས་ཁག་ལ་སློབ་སྦྱོང་གནང་མཁན་ཁོང་རྣམ་པ་ཚོ་ཡིན་ན་རེད། ང་ཚོ་གཙོ་བོ་འདི་ག་རེ་ཟེར་ན་རྩ་བ་དེ་འདྲ་བློ་འཛིན་བྱེད་དགོས་རེད། ད་རྩ་བ་བློ་འཛིན་བྱེད་པའི་གནས་སྐབས་སུ་སྒྲ་དེབ་ད་རྩ་བ་བློ་འཛིན་ཆེ་རིགས་ལབ་ཡོང་དུས་རྩ་བ་བློ་འཛིན་སོ་སོ་གི་ད་འདི་ཡོང་ཡག་གི་ཆེད་དུ་བསྒྲིགས་བཞག་པའི་སྒྲ་དེབ་དེ་འདྲ་ཆགས་དགོས་རེད་བ། ད་འདི་གི་ཐད་ནས་རྩ་བ་དྲན་པ་མ་བརྗེད་ཡ། སྔར་བློ་ལ་ཡོད་པ་དེ་ཡང་ཡང་དྲན་པ་གསོ་ཡ། ད་འདི་གི་ཆེད་དུ་བསྒྲིགས་བཞག་པ་དེ་འདྲ། དེ་ཡིན་དུས་ཙམ་པ་ལ་སྒྲ་དེབ་ལ་ང་ཚོས་གྱེར་འདོན་འདྲ་བོ་བྱས་ནས་སྒྲུང་ཀློག་ཡ་རེད། དེ་ནང་བཞིན་གྱི་དེབ་ཁོ་རང་དཀྱུས་མ་བྱས་ནམ་རྒྱུན་ག་འདྲ་ཀློག་གི་ཡོད་པ་དེ་ནང་བཞིན་ཀློག་ཡ་རེད། དེ་ནང་བཞིན་གྱི་ད་ལྟ་བློ་འཛིན་ཆེ་རིགས་ད་འདི་ལྟ་བུ་ཀློག་ཡ་རེད། ད་འདི་ལ་སོགས་པའི་ད་དུང་གི་ནང་གསེས་དབྱེ་བ་མང་པོ་ཡོད་ཀྱི་རེད་དེ། ཡིན་ན་ད་ལྟ་རྣམ་པ་ཚོ་དེ་ཙམ་གྱིས་ངས་བཤད་ཡ་ལ་ནི་ངས་ཧ་གོ་བ་དེ་དེ་འདྲའི་འདྲ་བོ་ཅིག་རེད། ད་འདི་གི་ཐོག་ནས་ང་རང་ཚོས་ཀྱི་སྒྲ་དེབ་ཀློག་མཁན་གྱི་ཐོག་ནས་ང་རང་ཚོ་བཅད་མཚམས་ལ་དོ་སྣང་གནང་ཡ་དང་སྒྲིག་ཡ་ལ་དོ་སྣང་གནང་ཡ་བྱས། ཉན་མཁན་གྱི་ཐོག་ནས་ཡིན་པ་ཡིན་ན་འདི་གི་ཐོག་ནས་སོ་སོས་ཀྱི་ཡི་གེ་གི་ཀློག་རྩལ་ག་འདྲ་འདུག་རེད་བ། ངེད་ཀྱིས་ཀློག་པ་དེ་འགྲིག་གི་འདུག་འགྲིག་གི་མི་འདུག་འགྲིག་གི་འདུག་ཨོ། ཀློག་ཡིན་དུས་ཙམ་པ་བཅད་མཚམས་འགྲིག་གི་འདུག་འགྲིག་གི་མི་འདུག་སྒྲ་གདངས་འགྲིག་གི་འདུག་འགྲིག་གི་མི་འདུག་དེ་གི་ཐོག་ནས་སོ་སོས་ཀྱི་བོད་ཡིག་ཀློག་སྟངས་ལ་ཡར་རྒྱས་བཏང་ཡ། དེབ་ཀློག་ཡ་ལ་ཡར་རྒྱས་བཏང་ཡ། ཨོ་ད་དེ་འདྲ་ཡོང་གི་ཡོད་པ་རེད། དེ་ནང་བཞིན་གྱི་ད་ང་རང་ཚོ་ཕྱི་ལོགས་རེད། ག་བ་ག་ཚོད་འགྲོ་ཡིན་དུས་སྒྲ་དེབ་ཉན་ཡ། ད་དེ་གི་ཐོག་ནས་སོ་སོ་དུས་ཚོད་དམ་འཛིན་ཆགས་ཀྱི་ཡོད་པ་དེ་སྔར་བཤད་ཚར་བ་དེ་ག་རང་འདྲ་བོ་རེད། ད་དེ་གི་ནང་ནས་གཙོ་བོ་བཤད་ཡ་ད་ག་རེ་འདྲ་བོ་ཆགས་ཡོད་རེད་ཞུས་པ་ཡིན་ན། ང་ཚོ་སྒྲ་དེབ་སྒྲིག་སྟངས་འདི་ག་འདྲ་བྱས་ནས་སྒྲིག་གི་ཡོད་པ། ད་དྲ་རྒྱ་གི་སྟེང་ལ་གྲོགས་པོ་མང་པོ་ཅིག་གིས་ཨ་ནི་དོ་སྣང་གནང་བྱས་སྒྲ་དེབ་ག་འདྲ་བྱས་ནས་བཟོ་གི་ཡོད་རེད། ག་འདྲ་བཟོ་གི་ཡོད་རེད་ཟེར་ནས་ད་དེ་འདྲ་བྱས་དྲི་བ་མང་པོ་ཅིག་གནང་སོང་། དེ་གི་ཐོག་ནས་ངས་སྒྲ་དེབ་བཟོ་སྟངས་འདི་ག་འདྲ་ཡིན་པ་འདི་རྣམ་པ་ཚོ་ལ་སྤྱན་འབུལ་འདྲ་ཞུས་ན་བསམ་སོང་། ད་འདི་ང་ཚོ་དངོས་གཞིའི་རྩིས་འཕྲུལ་གྱི་སྟེང་ལ་བེད་སྤྱོད་ག་འདྲ་བཏང་གི་ཡོད་མེད། ངེད་ཀྱིས་ཡང་མཉེན་ཆས་ག་རེ་བེད་སྤྱོད་བཏང་གི་ཡོད་མེད། བཟོ་སྟངས་ག་འདྲ་བྱས་ནས་བཟོ་གི་ཡོད་མེད། དེ་གི་རྗེས་སུ་ད་ག་འདྲ་བྱས་ནས་ཁྱབ་སྤེལ་ལ་ད་འདི་དེ་དག་ཅིག་ནི་རྣམ་པ་ཚོ་ལ་གཟིགས་འབུལ་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོ་ཐུགས་ཕན་གསོས་པའི་རེ་བ་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ད་དངོས་གཞི་ང་ཚོའི་ད་རྩིས་འཕྲུལ་གྱི་ནང་ལོགས་ལ་བེད་སྤྱོད་བཏང་བའི་གནས་སྐབས་སུ། ང་རང་ལྟ་བུ་ཆ་བཞག་པ་ཡིན་ན། མཉེན་ཆས་གསུམ་ལྟ་བུ་ཞིག་བེད་སྤྱོད་བཏང་གི་ཡོད། སྒྲ་དེབ་དེ་བཟོས་པའི་ཆེད་དུ་ར། བྱས་ཙང་ག་རེ་བྱས་ནས་ཆགས་དགོས་ལབ་ན། དང་པོ་ངས་ཡི་གེ་འདི་བཟོ་དགོས་རེད། ཡང་ཡི་གེ་འདི་དཔེ་བཞག་ན་ད་རེས་ང་ཚོ་བློ་སྦྱོང་ཚིག་བརྒྱད་མ་ལྟ་བུ་ཅིག་གི་ སྟེང་ལ་ནི་ང་ཚོ་སྒྲ་དེབ་བཟོ་སྟངས་དེ་དང་ག་འདྲ་བྱས་ནས་བཟོ་གི་ཡོད་པ་དེ་ཚང་མ་ཅིག་ཞུ་ཐུབ་པའི་འབད་བརྩོན་ཞུ་གི་ཡིན། དེ་ཡིན་དུས་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་བློ་སྦྱོང་ཚིག་བརྒྱད་མ་ལྟ་བུ་གི་སྒྲ་དེབ་བཟོ་གི་ཡོད་ན། ད་ངས་དང་པོ་བློ་སྦྱོང་ཚིག་བརྒྱད་མ་ཁོ་རང་གི་ཡི་གེ་དེ་ངས་འཚོལ་དགོས་རེད། ད་དེ་དེང་སང་དྲ་རྒྱ་གི་སྟེང་ལ་ང་རང་ཚོའི་དཔེ་ཆ་མང་པོ་ཅིག་གི་ཡི་གེ་དེ་རག་ཡོང་གི་ཡོད་རེད། དཔེ་ཆ་མང་པོ་ཅིག་རག་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་དེ་ཡི་གེ་དེ་ཐད་ཀར་སོ་སོ་གི་ག་རེ་ཟེར་མཛུབ་གནོན་ལ་མི་འདུག་མཐེབ་གཞོང་སྒང་ལ་མནན་མ་དགོས་པ་བྱས། ཐད་ཀར་ཕ་གིར་ལེན། འདི་ན་དག་ཆ་དེ་འདྲ་ནོར་ཡོད་པ་ཡིན་ན་སོ་སོ་བཅོས་བྱས། དེ་ཡིན་དུས་ང་ཚོས་གང་ལྟར་ཀྱང་དང་པོ་དེ་ལ་ཡི་གེ་ང་རང་བྱས་ན་དང་པོ་ཡི་གེ་འདི་ད་ཏག་ཏག་བཟོ་གི་ཡོད་ཅེས། ད་ཡི་གེ་འདི་བཟོ་ཡོང་དུས་དཔེ་བཞག་ན་བློ་སྦྱོང་ཚིག་བརྒྱད་མ་གི་བློ་སྦྱོང་ཚིག་བརྒྱད་མ་ཅིག་ད་ངས་མཉེན་ཆས་འདི་ག་རེ་ནང་བཟོ་གི་ཡོད་ཞུས་པ་ཡིན། སྤྱིར་བཏང་མཉེན་ཆས་འདི་ངས་བེད་སྤྱོད་བཏང་ཡས་འདི་ད་ལྟ་InDesign ལ་བེད་སྤྱོད་བཏང་དགོས་རེད། InDesign ལ་བེད་སྤྱོད་བཏང་དགོས་རེད། སྤྱིར་བཏང་ག་རེ་ལ་བེད་སྤྱོད་བཏང་ན་ཡང་ཆོག་པ་འདྲ་བོ་ཅིག་རེད། འདི་ནས་InDesign ལ་བེད་སྤྱོད་བཏང་ཡས་ཡོད་རེད། འདི་ནང་བཞིན་ང་ཚོ་ནམ་རྒྱུན་PowerPoint ད་དེ་ནང་བཞིན་གྱི་ང་ཚོས་PowerPoint ལ་ནས་བཟོས་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ག་རེ་ལ་སྟབས་བདེ་པོ་ཡིན་ན་འདི་ན་བཟོས་གནང་ན་ནི་འགྲིག་གི་ཡོད་པ་རེད་ལ། འདི་ནང་ནས་ད་དཔེ་བཞག་ན་PowerPoint འདྲ་བོ་ལ་ཡིན་པ་ཡིན་ན་དེ་འདྲ་བྱས། འདི་ཡི་ཐད་ཀར་དེ་ལ་ཡི་གེ་ད་སོ་སོ་ཡི་གེ་ག་རེ་བློ་སྦྱོང་ཚིག་བརྒྱད་མ་བླུགས་ཡས་ཡིན་ན། ད་དཔེ་བཞག་ན་བོད་ཡིག་ནས་བྲིས་པ་ཡིན་ན། བློ་སྦྱོང་ཚིག་བརྒྱད་མ་ཟེར་བ་ལ། དེ་སོ་སོ་བོད་ཡིག་གི་ཡིག་གཟུགས་ག་རེ། དེ་ནང་བཞིན་གྱི་ནི་སོ་སོའི་ཁ་པར་ལ་ག་རེ་རྩིས་འཕྲུལ་ནང་ལོགས་ལ་ཡི་གེ་ག་རེ་ཡོད་པ་རེད་བ། དེ་ནས་སོ་སོ་ག་རེ་ལ་མོས་པ་ཡོད་པ། འོ་ད་མང་པོ་ཅིག་ལྟ་ཡ་འདུག་ཨ་ལ། ད་བློ་སྦྱོང་ཚིག་བརྒྱད་མ་འདྲ་བོ་ཅིག་བྱས། འདི་ནས་drop བྱེད་རོགས། བློ་སྦྱོང་ཚིག་བརྒྱད་མ་ཟེར་ད་འདི་བྱས། ད་འདི་གི་རྗེས་ལ་ང་ཚོ་ད་ཚིག་ད་ཤོ་ལོ་ཀ་དང་པོ་འདི་བླུགས་ཡས་ཡིན་ན་འདི་བྱས། ད་འདི་བྱས་ནི་ཡང་བསྐྱར་བྱས་ཁོ་རང་font འདི་འདི་ན་འགྲོ། ཨ་ནི་ཡི་གེ་འདི་འདི་ན་འགྲོ་ཡ་བྱས། དཀྱིལ་ལ་འདི་ཁོ་ཐིག་རེ་སླེབས་འདུག་ཨ་ལ། ད་འདི་གི་ཐོག་ནས་ང་ཚོ་གི་ད་དཀྱིལ་མ་ལ་སླེབས་འདུག་ཟེར་ད་ང་ཚོ་དེ་འདྲ་བྱས་ཡིན་ས་རེད། ཨོ་ལགས་སོ། འདི་བྱས་ལ་ད་འདི་ཁོ་ཡང་དཀྱིལ་མ་ལ་བར་སྟོང་ཏོག་ཙམ་ཡོད་པ་ཡིན་ན་ཡག་པོ་འགྲོ། གུ་ཡངས་པོ་འགྲོ་ཐུབ་ཀྱི་འདུག་ཨ་ལ། ད་ང་རང་ཡང་བེད་སྤྱོད་ཞེ་དྲག་བཏང་ཤེས་ཀྱི་མེད། ནས་ད་འདིའི་ཚུལ་བྱེད་རོགས། ད་དེ་ནི་ངས་ད་ལྟ་PowerPoint གི་ནང་ལོགས་ལ། ད་ང་ཚོ་སྒྲ་དེབ་ཀྱི་ཡི་གེ་ཐོག་མར་ཡི་གེ་བླུགས་ཡོང་དུས་ད་དེ་འདྲ་ཞིག་བླུགས་ཡོད་རེད་ཞེས། ད་ང་ལྟ་བུ་ཡིན་ན་InDesign ལ་བེད་སྤྱོད་བཏང་དགོས་རེད། ད་InDesign གི་ནང་ལོགས་ལ་བེད་སྤྱོད་བཏང་ཡོང་དུས། དཔེ་ཆ་བཞག་པ་ཡིན་ན་ངས་ད་སྡོམ་གསུམ་འདྲ་བོ་དང་ངས་སྒྲ་དེབ་དེ་འདྲ་མང་པོ་བཟོས་བཞག་ཡོད་རེད་ལ། ད་འདི་གི་དཔེ་མཚོན་འདྲ་བོ་ཅིག་འདི་གི་སྟེང་ལ་ཅིག་བཟོས་བཞག་པ་ཡིན་ན་རེད་བ། ད་ངས་སྡོམ་གསུམ་རྣམ་གཉིས་དེ་བཟོས་ཡོད་རེད། ད་དེ་མེད་ནས་འགྲིག་གི་འདུག་ར། ད་ངས་མགོ་ནས་ཡང་བསྐྱར་གསར་པ་ཅིག་བྱས་ཡིན་ར། འདི་གི་ནང་ལོགས་ལ་ཁོ་གདམ་སྟངས་དེ་འདྲའི་སོ་སོ་སོ་ཡོང་གི་འདུག་ཨ་ལ། འདི་གི་ནང་ནས་ད་ངས་ནམ་རྒྱུན་ངས་ཤར་ཡ་དེ་ག་རེ་གི་ཐོག་ནས་བཟོ་དགོས་རེད་ཞུས་པ་ཡིན་ན་གཙོ་བོ་ང་ཚོ་1920 1080ང་ཚོ་རྩིས་འཕྲུལ་ནང་ཤར་ཡ་ལ་མི་འདུག་མོ་བཱིལ་ལ་ལ་འོ་རེད། ནམ་རྒྱུན་ཀམ་པིའུ་ཊར་ནང་ཤར་ཡ་འོང་། ད་འདི་ཁོ་རང་གི་སའི་ཛི་དང་བསྟུན་པའི་སྒོ་ནས་བྱེད་དགོས་རེད་བ། དེ་ལ་ད་1920 1080ལ་ཡིན་གྱི་འདི་དེ་བེད་སྤྱོད་བཏང་དགོས་རེད། མི་རེ་སེན་ལི་ག་རེ་བེད་སྤྱོད་བཏང་འདུག་ཀ་སི་ཊོ་མར་དེ་1920 1080ད་འདི་བེད་སྤྱོད་བཏང་ཡ་བྱེད་རོགས་ལ། ད་འདིའི་རྗེས་སུ་འདི་ཅིག་ཆགས་ཚར་བའི་རྗེས་ལ་ད་ཁོ་རང་ལ་ང་ཚོ་གི་ཚོན་ཁྲ་ག་འདྲ་འདྲ་བོ་ཅིག་སོ་སོ་གི་གདམ་ག་བྱེད་ཀྱི་ཡིན་ན་ད་འདི་ནེམ་བྱས་ར། དེ་ཚུར་འཇོག་དེ་འདི་གི་ཐོག་ནས་རེ་འགྲོ་བྱེད་པོ་གང་ས་ནེམ་བྱས། འདིའི་རྗེས་ལ་ད་ང་ཚོ་ཚོན་ཁྲ་དེ་ད་གང་ས་ཅིག་བཀང་ཡ་ར་བ། དེ་ཡིན་དུས་ད་དང་པོ་དེ་འདྲའི་འགྲོ་བྱས། ད་འདི་གི་ཐོག་ནས་ང་ཚོ་གི་ད་ཚོན་ཁྲ་དེ་གདམ་ག་ཡོད་རེད། ག་འདྲའི་འགྲོ་བཞག་འོ་ས་རེད། རོགས་ལ། ད་ནམ་རྒྱུན་ངས་བེད་སྤྱོད་བཏང་ཡས་འགྲོ་ཅིག་བྱས་པ་ཡིན་ན། ཧ་ལམ་ད། ཨོ། ད་འདི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ལ། ཏོག་ཙམ་ད་དུང་ལས་འདྲ་བོ་ཆགས་ཡོད་ས་རེད། གཅིག་པུ་གཅིག་སིང་ད་དགོས་ཡ་ཡོད་མ་རེད། གང་ལྟར་ཨིན་དྲི་འདྲ་བོ་ཅིག་ལགས་སོ། ཏིས་སྨུག་པོ་རུ་ཆེ་ར་ས། ལགས་སོ། ད་འདི་འདྲའི་རུ་ཆེ། ད་འདིའི་རྗེས་ལ་ང་ཚོས་ཀྱི་ད་ཡི་གེ་འདི་བླུག་དགོས་ཀྱི་ཡོད་རེད་བ་ལ། ད་ཡི་གེ་བླུག་དགོས་དུས་དཔེ་བྱས་ན་བློ་སྦྱོང་ཚིག་བརྒྱད་མ་ཟེར་བྱས་ང་རང་ཚོ་ད་འདི་གི་ཆེད་དུ་ཡང་གྲུབ་ཆ་གཅིག་ལེན་བྱས་རེད་བ། ཨ་ནི་འདི་རྗེས་ལ་ང་ཚོ་ཕོན་ཊི་ད་ཡིག་གཟུགས་བདམས་ཡས་བྱས། ཆེ་ཆུང་བདམས་ཡས་བྱས་རེད་བ་ལ། ང་ཚོས་ད་འདི་བྲིས་པ་ཡིན་ན། ད་བློ་སྦྱོང་ཚིག་བརྒྱད་མ་ཟེར་བ་ཐོག་མ་དེ། བློ་སྦྱོང་ཚིག་བརྒྱད་མ་བཞུགས་སོ་ཟེར་བ། དེ་ལ་ཡིག་གཟུགས་ཀྱི་ཚོན་ཁྲ་འདི་རེད་བ། ད་ངེད་ཀྱི་སྔོན་པོ་འདི་ནམ་རྒྱུན་སྔོན་པོ་འདི་སྒང་ལ་ནམ་རྒྱུན་ངས་ག་རེ་བྱེད་དགོས་ལབ་ན། གསེར་གྱི་མདོག་འདྲ་བོ་འདི་རེད་བ། འདི་འདྲ་བོ་ཅིག་བདམས་དགོས་རེད། འདི་ཏིས་ཡག་པོ་འདྲ་བོ་མཐོང་གི་འདུག་རེད་བ། ཨོ་ཆེ། འདི་ཡིག་གཟུགས་འདི་ཆེ་རུ་ཆེ་རུ་བཏང་ཡ་ཆེ་རེད་བ། འདི་འདྲ་བོ་བཏང་བྱས། འདི་རྗེས་ལ་ད་ང་ཚོས་ཀྱི་འདི་བར་ལ་ཤོ་ལོ་ཀ་དང་པོ་དེ་བྲིས་དགོས་རེད་བ། ད་འདི་བྲིས་ཡིན་དུས་ད་དེ་ཕ་གི་དེ་ང་ཚོས་བྲིས་བཞག་ཡོད་ར། འདི་དེ་བཤུས། འདི་ལ་བླུགས་བྱས་རེད་བ་ལ། བློ་སྦྱོང་ཚིག་མ་བཞུགས་སོ། འདི་ཡིག་གཟུགས་དེ་དམ་ཏིས་ཆེ་རུ་བཏང་དགོས་ས་རེད། དེ་ཙམ་གྱིས་བཏང་བཞག་པ་ཡིན་ན། འདིའི་རྗེས་ལ་ང་ཚོས་ཀྱི་དཀྱིལ་མ་ལ་བར་སྟོང་དེ་ང་ཚོ་འདི་ནས་བཟོས་པ་རེད་ལ། ད་འདི་ནི་འདི་ལ་ཡོད་རེད། བར་སྟོང་བཟོ་ཡས་དེ། བར་སྟོང་བཟོ་ཡས་ཀྱི་ཕན་ཆ་དེ་ཡིན། འོ་ལགས་སོ། ཨ་ནི་ད་བར་སྟོང་དེ་བཟོས་ཚར་བ། ད་དུང་ཡིན་ནའི་བར་སྟོང་དེ་ཆ་མེད་པའི་བཟོ་འདྲ་ཅིག་འདུག་འདི་ཚུར་ཆུ་འདི་འཐེན་པ་ཡིན་ན་ནི་ཡིག་གཟུགས་ཁོ་རང་ཅིག་གི་རིང་རུ་འགྲོ་འདུག་ར་ལ། འདི་ཕྱོགས་འདི་འཐེན་པ་ཡིན་ན་ང་ཚོས་ཁོ་ཡི་གེ་གི་བར་སྟོང་འདི་ཆེ་རུ་འགྲོ་བྱས། འོ་ད་འདི་འདྲ་ཅིག་ཆགས་དགོས་རེད། ད་ང་ཚོ་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་ཆེན་འགྲུབ་པའི་བསམ་པ་ཡིད་དུ་ཤོག་ཟེར་བ་ལ། ད་འདིའི་ཆེད་ད་ང་ཚོ་ཤོ་ལོ་ཀ་དང་པོ་འདི་འགྲུབ་ཚར་བ་བྱས། ད་འདི་ངས་ག་རེ་བྱེད་དགོས་ལབ་ན། ཌུབ་ལི་ཀེཊ་འདི་ཁོ་རང་གི་ཤུལ་མ་འགྲོ་ཀོ་པི་འགྲོ་ཅིག་ལེན་དགོས་རེད། འདིའི་རྗེས་ལ་དེ་ག་རང་སྒང་ལ་ནི་ཕ་གི་འདི་ཤོ་ལོ་ཀ་གཉིས་པ་དེ་ག་རང་བླུགས། ད་ཤོ་དེ་ག་རང་ཕྱིན་ད་ལས་ཀ་འདི་ཉོབ་ཏོ་རོ་ལབ་དགོས་རེད། ག་རེ་ལབ་དགོས་རེད་མགོ་ཚོས་མི་འདུག་ད་དེ་འདྲའི་འགྲོ་ཅིག་ལེན་དགོས་རེད། གང་དུ་སུ་དང་འགྲོགས་པའི་ཚེ་ཟེར་བ་ནི་འདི་དཀྱིལ་མ་ལ། ད་དེ་འདྲའི་ཅིག་བྱས་ཚར་བའི་རྗེས་ལ་ང་ཚོས་ཀྱི་ད་འདི་དཀྱིལ་ལ་སླེབས་འདུག་སླེབས་མི་འདུག་འདི་དེ་འདྲའི་ཁོ་རང་ལྟ་ཡ་རེད་དེ། ད་དེ་འདྲ་བྱས་འདུག་ཁོ་དཀྱིལ་ལ་སླེབས་པ་ང་ཚོས་ཤེས་ཐུབ་ཀྱི་འདུག་ཨ་ལ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་མི་འདའ་ཞིང་། འོ་ད་འདི་ཆགས་སོང་ཨ་ལ། བདག་ཉིད་ཀུན་ལས། ད་འདི་རྗེས་ལ་གསུམ་པ་རེད། ཤོ་ལོ་ཀ་གསུམ་པ། ཡང་རང་ཅག་ཌུབ་ལི་ཀེཊ་བྱས། འདི་ཡང་ཚུར་ཀོ་པི་བྱས་ཚུར་ཁྱེར། འདི་ཚུར་སྦྱར། ད་ག་རང་སྦྱར་རེད། ཤོ་ལོ་ཀ་གསུམ་པ་བྱས། དེ་རྗེས་ལ་བཞི་པ། ཡང་བསྐྱར་འདི་ཀོ་པི་བྱས། འདི་ཚུར་སྦྱར། རང་བཞིན་སྙན་པའི་སེམས་ཀྱིས་ནི། སྡིག་སྡུག་དྲག་པོས་མནན་ཐོབ་ཅིང་། འདི་གདན་ལ་བླུགས་ཡ་བྱེད་རོགས་ལ། ད་འདི་འདི། སྤྱིར་བཏང་གི་ལས་སྟངས་ཐབས་མཁས་པོ་འདི་འདྲའི་བྱེད་སྟངས་མང་པོ་ཡོད་རྒྱུ་རེད་དེ། ད་ང་རང་གི་ལས་སྟངས་མ་ཤེས་ལབ་ན་མི་འདུག་ང་རང་གི་ལས་སྟངས་འདྲ་བོ་ཅིག་ད་དེ་འདྲ་འདྲ་བོ་བྱེད་དགོས་རེད་ད། ད་དེ་ལས་སྟངས་ཅིག་འགྲིག་གི་ཡོད་ན་རེད། ཡང་གང་ལྟར་ཡང་ང་རང་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ལས་ཀ་ལས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ར། ནི་ག་ལེ་སྲིད་པ་འདི་ལས་སྟབས་བདེ་ཡ་དང་འདི་ལས་ཡག་ག་དང་འདི་ལས་མགྱོགས་ག་དེ་འདྲའི་ལས་ཡ་དེ་འདྲའི་བྱུང་པ་ཡིན་ན་དེ་བས་ཡག་ག་ར་ལ། གང་ལྟར་ངའི་ལས་སྟངས་འདི་དེ་འདྲའི་འདྲ་བོ་ཆགས་དགོས་རེད་ཞུ་ཡ་ཡིན། ལ་ལ་གཞན་གྱི་ལན་ཡོང་རེད། ལ་ལ་གཞན་གྱི་ཕྲག་དོག་གི་ཤེས་པ་ལ་དང་ཡོང་། གང་ལ་བདག་གིས་ཕན་བཏགས་པ། འདི་ཞུས་བྱས། འདི་གང་ལ་བདག་གིས་ཕན་བཏགས་པ་ལ་འདི་ཚུར་བྱས། བཤེས་གཉེན་དམ་པ་ལྟ་བར་ཤོག་ད་ཤོ་ལོ་ཀ་བདུན་པ་འདི་ཆགས་བསྡད་ཡོད་རེད། མདོར་ན་དངོས་ལས་གྱུར་པ་ཡིན། འོ་ད་ཤོ་ལོ་ཀ་འདིའི་རྗེས་སུ་ཤོ་ལོ་ཀ་མཐའ་མ་དེ། དེ་དག་ཀུན་གྱི་ཆོས་ཀྱི་རྟོག་པའི་དྲི་མ་མང་པོ་ཞིག་བྱུང་། འོ་ལགས་སོ་ནི། ད་འདི་གི་ནང་ལོགས་ལ་ང་ཚོས་ག་རེ་བྱས་ཡོད་ལབ་པ་ཡིན་ན། ཤོ་ལོ་ཀ་བརྒྱད་དེ་བླུགས་ཡོད་རེད་བ། ཕན་ཆད་མགོ་ལ་ད་དུང་གཅིག་ལེན་ན་ཡག་གི་ཡོད་ས་རེད་བ། ངས་འདི་གཅིག་ལེན་བཞག་པ་རེད་བ། འདི་ཌབ་ལ་བྱས། འདི་ཁོ་རང་མགོ་ལ་ཁྲིད་འགྲོ། དང་པོ་འདི་ཁོ་རང་ཤོ་ལོ་ཀ་དང་པོ་འདི། ད་ང་ཚོས་ང་འགྲོ་ཡིན་ན་ནམ་རྒྱུན་ད་དྲ་རྒྱ་འདི་འདྲའི་ཆེ། དྲ་རྒྱ་ནང་ལོགས་ལ། བློ་སྦྱོང་ཚིག་གི་མ་ད་འདི་འདྲའི། ང་དྲ་ཚིགས་ཀྱི་ནང་ལོགས་ལ་ག་འདྲ་འདུག་ད་འདི་འཚོལ་དགོས་རེད། ཨོ་ཁེ། ལགས་སོ། ད་འདི་ལ་ཁོང་གི་འགྲེལ་བ་འདྲ་ཅིག་འདུག་བ། གཙོ་བོ་འགྲེལ་བ་འདི་དགོས་ཀྱི་ཡོད་མ་རེད། ད་འདི་ཡི་གེ་ཏག་ཏག་སླེབས་མི་འདུག་ལ། ད་འདི་ཡི་སྐྱོན་ཕན་ཆད་འདི་ལ་སྒྲིག་སྟངས་འདྲ་ཅིག་ཡོད་རེད། འོ་ད་ཚུར་ཏག་ཏག་སླེབས་སོང་། འདི་ཡི་དཀྱིལ་མ་འདི་ལ་བཞག་པ་ཡིན་ན་ང་ཚོ་བོད་ཡིག་འདི་ནམ་རྒྱུན་བརྩེགས་མ་འདྲ་བོ་དང་འདི་འདྲའི་སྐབས་རེ་མ་འགྲིག་པ་འདི་ཆགས་དགོས་རེད། འདི་ཚུར་ཕྱོགས་ལ་འགྲིག་ཡ་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ང་ཚོ་འདི་ཆེ་རུ་བཏང་བཞག་པ་ཡིན་ན། རེད་བ། ད་འདི་ཆེ་རུ་བཏང་བཞག་པ་ཡིན་ན། ཨོ། གང་ཞུ་བ་ད། འདི་ཡིན་ན་ཏོག་ཙམ་བར་སྟོང་ནས་ཆེ་ཙམ་བཞག་བཀའ་གདམས་དགེ་བའི་བཤེས་གཉེན་གླང་རི་ཐང་པ་སེང་གེ། རྡོ་རྗེ་སེང་གེ་མཆོག་གིས་མཛད་པའི་བློ་སྦྱོང་ཚིག་གི་མ་ནི་ཞེས་བྱ་བ་བཞུགས་སོ་ཟེར་བ། ཞེས་བྱ་བ་བཞུགས་སོ། ལགས་སོ། ད་དེ་ཙམ་བྲིས་པའི་རྗེས་ལ། ཨ་ནི་ང་ཚོའི་ཤོ་ལོ་ཀ་ཟེར་བ་ཏག་ཏག་བྲིས་བཞག་པ་ཡིན་ན། ད་དེ་འདྲ་ཞིག་ཆགས་བསྡད་འདུག་ཨ་ལ། ཕན་ཆད་ཡིག་གཟུགས་འདི་ཆུང་དྲགས་ཀྱི་མེད་འགྲོ་རེད་བ། ད་95བཞག་ཡ། མི་100། 100ཏག་ཏག་ཡིན་ཟེར་བ། 100བྱས། ད་འདི་ཡང་100ལ་བཞག་འདི་བྱས་རྗེས་ཡང་། ལགས་སོ། ད་འདིའི་ཐོག་ནས་ཐོག་མར་བློ་སྦྱོང་ཚིག་མ་ཞུས་ན་མི་འདུག་ད་འདི་ངེད་ཀྱིས་ད་ཡི་གེ་འདྲ་བོ་ཅིག་ད་འདི་འདྲ་བྱས་ནས་ག་འདྲ་བྱས་འབྲི་གི་ཡོད་པ་འདི་རྣམ་པ་ཚོ་ལ་ངོ་སྤྲོད་རོབ་ཙམ་ཅིག་ཞུས་ན་མི་འདུག་འོ་ད་འདི་འདྲ་བོ་ཅིག་འབྲི་བའི་ཁུལ་འདྲ་བོ་ཅིག་ ལགས་སོ། ཨ་ནི་དེ་ལ་ད་དུང་ཅིག་ག་རེ་འབྲི་དགོས་ས་རེད། ང་ཚོ་བློ་སྦྱོང་ཚིག་མ་ཁོ་རང་ལ་ཚིགས་བཅད་བརྒྱད་ཡིན་དུས་ད་ཚིགས་བཅད་བརྒྱད་ཀྱི་མཚོན་བྱེད་བྱས་ནས་ང་ཚོ་ཨང་གྲངས་དེ་ཡང་བྲིས་བཞག་ན་ཡག་པོ་ཡོད་ཀྱི་རེད་བ། དེ་འདྲ་ཨང་གྲངས་ནི་ཡང་བྲིས་བྱས་རོ། ང་ཚོས་ཡི་གེ་དེ་བཤུས་བཞག་པ་ཡིན་ན། འདི་བྱས་གཅིག་འདི་ལེན་བྱས་རོ། དེ་ག་རང་གཉིས། གཉིས་བཟོས་བྱས་བྱས། འདི་རྗེས་ལ་གསུམ་བྱས། བཞི་བྱས། ལྔ་བྱས། དྲུག་བྱས། བདུན་བྱས། འོ་ལགས་སོ། ད་ཨང་ཀི་འགྱུར་བ་བཏང་དགོས་འདུག་ལ། གཅིག་བྱས་གཉིས་བྱས། གསུམ། བཞི། ལྔ། དྲུག་བདུན། བརྒྱད། འོ་ད་ཕན་ཆད་འདི་ལ་དམར་རྟགས་འདྲ་བོ་ཅིག་སླེབས་བསྡད་འདུག་ཕན་ཆད་འདི་བ་ལ་ཅིག་འགྲིག་མེད་པ་འདྲ་བོ་ཅིག་འདུག་འོ་ད་འདི་ལ་ཕན་ཆད་ཏོག་ཙམ་ཤོང་མི་འདུག་འོ། ཨོ་ཁེ། ལགས་སོ། ད་འདི་ཚུར་ཕྱོགས་དེ་ཤོང་མི་འདུག་ཨང་ཀི་དེ་ཡང་། འོ་ལགས་སོ། ཨ་ནི་ད་དེ་འདྲ་འདྲ་བོ་ཅིག་རེད་བ་ལ། བལྟ་བའི་ཚེ་ན་ང་ཚོ་གི་བློ་སྦྱོང་ཚིག་གི་མ་ཤོ་ལོ་ཀ་བརྒྱད་དེ་བསྒྲིགས་ཚར་བ་བྱས། དེའི་རྗེས་སུ་ང་ཚོས་ཀྱི་ད་ཨེགས་པོར་ད་མར་བཏོན་ཡོང་དུས་ཙམ་པ་དེ་སྤྱིར་བཏང་PDFལ་སྒྲིག་ཡ་ཡོད་རེད། ང་ཚོ་PDFལ་བསྒྲིགས་པ་ཡིན་ན་ང་ཚོ་དངོས་གཞི་བརྙན་ཐུང་བཟོ་བའི་སྐབས་སུ་སྒྲ་དེབ་འདི་ང་ཚོ་ཡི་གེ་དང་མཉམ་དུ་བཟོ་བའི་གནས་སྐབས་སུ་ཏག་ཏག་རང་ང་ཚོས་བཟོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ང་ཚོས་འདི་དེ་PNGལབ་ནས་མི་འདུག JPG པར་གྱི་ངོ་བོ་དེ་ལ་བཟོས་བཞག་དགོས་རེད། འདི་ལ་ང་ཚོས་ཕོལ་ཌར་ཅིག་རེད་བ། སྒམ་ཅིག་བཟོ། སྒམ་ཆུང་ཅིག་འདི་ལ་ཡི་གེ་འདི་བྲིས་བཞག་རེད་བ། སི་ཀི་རིབ་ཊི་བྱས། བློ་སྦྱོང་ཟེར་བྱས། ད་འདི་བྱས་ཡོང་དུས། ད་ཕན་ཆད་ང་ཚོས་ད་ཕ་གི་ནང་འགྲོ་བལྟས་པ་ཡིན་ན། ད་འདི་ང་ཚོའི་པར་གྱི་ངོ་བོ་ལ་ཤར་ཚར་རེད། བྲིས་རྒྱུ་ང་ཚོ། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ནི། ལགས་སོ། ཞེན་མེད་འཆིང་བ་ལས་གྲོལ་ཤོག་དེ་ནི་ང་རང་ཚོའི་བློ་སྦྱོང་ཚིག་བརྒྱད་མ་དང་པོ་ཡི་གེ་འདི་བསྒྲིགས་ཚར་བ་བྱས། བརྙན་ཐུང་འདི་གི་ནང་ལོགས་ལ་ང་ཚོས་དེ་ཙམ་ཅིག་བརྙན་ཐུང་འདི་གི་ནང་ལ་ཡི་གེ་སྒྲིག་སྟངས་འདི་ག་འདྲས་བྱས་ནས་སྒྲིག་གི་ཡོད་མེད། འདི་རྣམ་པ་ཚོ་ལ་ད་གཟིགས་འབུལ་ཞུས་ཚར་བ་ལ་ནི་མི་འདུག་སྒྲིག་སྟངས་འདི་ངོ་སྤྲོད་ཞུས་ན་ད་འདི་རྣམ་པ་ཚོ་ལ་སྤྱན་འབུལ་ཞུས་ཚར་ཡིན། ཞུ་ཡ་ཡིན། ཨ་ནི་ད་བརྙན་ཐུང་གཉིས་པ་གི་ནང་ལོགས་ལ་ད་ངེད་ཀྱི་སྒྲ་འདི་ག་འདྲས་བྱས་ནས་སྒྲིག་གི་ཡོད་པ། ད་རེད་བ། Adobe Audition ནང་གི་ད་འདི་ནང་ལོགས་སྒྲིག་གི་ཡོད། ད་འདི་སྒྲིག་ཡོང་དུས་ག་འདྲས་བྱས་ནས་སྒྲིག་གི་ཡོད་པ་འདི་རྣམ་པ་ཚོ་ལ་བརྙན་ཐུང་གཉིས་པ་གི་ནང་ལོགས་ལ་རེད་བ། སྤྱན་འབུལ་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོ་དེ་ན་གཟིགས་རོགས་གནང་ཞེས་དཔེ་བཞག་ན་ད་དུ་ཞུས་པ་ཡིན་ན་ད་འདི་ལུགས་མི་འདུག་ད་འདི་ངས་རྣམ་པ་ཚོ་ཏག་ཏག་བཟོས་བྱས་ནས། ད་དེ་འདྲ་ཡིན་འགྲོ་ཅིག་བཞག་ཡོད་ན། Hello, hello, hello. Hello, hello, hello. འོ་ད་དེ་འདྲའི་བྱས་ནས་ཤར་ཡོང་གི་ཡོད། འདི་ནི་ང་ཚོས་བློ་སྦྱོང་ཚིག་བརྒྱད་མ་དང་པོ་ད་ལྟ་འདི་ལ་ངས་ ག་རེ་བསྒྲིགས་ཚར་ཡོད་ལབ་ན། ཡི་གེ་དེ་ག་འདྲ་བྱས་ནས་འབྲི་གི་ཡོད་པ་དེ་རྣམ་པ་ཚོ་ལ་གཟིགས་འབུལ་ཞུས་ཚར་རེད། ད་ངས་བརྙན་ཐུང་གཉིས་པ་གི་ནང་ལོགས་ལ་Adobe Audition ནང་ལོགས་ལ་སྒྲ་ག་འདྲ་བྱས་ནས་རི་ཀོཌ་བྱེད་ཀྱི་ཡོད་པ་རེད། སྒྲ་ག་འདྲ་བྱས་ནས་ལེན་གྱི་ཡོད་པ། སྒྲ་ག་འདྲ་བྱས་ནས་གཙང་མ་བཟོ་གི་ཡོད་པ། འདི་མ་ཟད་པའི་འདི་ལ་ད་དུང་ང་ཚོས་དྲག་ཆ་བླུག་ཡ་དང་འདྲ་བོ་དང་ཏིས་ཁ་ལ་བོ་དེ་འདྲའི་བཟོ་སྟངས་དེ་འདྲ་འདུག་དེ་ངས་ཤེས་མེད། ད་ལྟ་ཏིས་འགོ་ཚུགས་ཟེར་བ། ད་འདི་དེ་རྣམ་པ་ཚོས་བསྟན་ཡ་རེད། འདིའི་རྗེས་ལ་བརྙན་ཐུང་གསུམ་པ་གི་ནང་ལོགས་ལ་ག་རེ་ཡོད་ལབ་ན། ང་ཚོ་ཨ་ནི་Adobe Premiere ནང་ལོགས་ལ་ང་ཚོས་སྒྲ་དང་ཡི་གེ་གཉིས་མཉམ་དུ་བསྒྲིགས་བྱས། ཨ་ནི་མཐའ་མ་ང་ཚོ་དངོས་སུ་ད་ཕྱི་ལོགས་སྟོན་ཡོང་དུས་ག་འདྲ་བྱས་ནས་སྟོན་གྱི་ཡོད། བི་ཌི་ཡོ་གི་ངོ་བོ་དེ་ཉིད་ང་ཚོས་YouTube རེད། Facebook རེད། དེའི་ནང་ལོགས་ལྟ་ཡོང་དུས་ག་འདྲ་བྱས་ནས་ཤར་གྱི་ཡོད་པ་དེ་དེ་ང་ཚོས་བརྙན་ཐུང་གསུམ་པ་གི་ནང་སྤྱན་འབུལ་ཞུ་གི་ཡིན། ལགས་སོ། ཨ་ནི་དེ་དེ་རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ལགས་སོ། ཨ་ནི་ཐུགས་རྗེ་ཆེ། གལ་སྲིད་པ་ཁྱེད་རྣམ་པས་བརྙན་ཐུང་འདི་ཡག་པོ་ཚོར་བ་ཡིན་ན་རེད། འདི་ནས་གཞན་གྱི་འདི་གཞན་དག་ལ་ཅིག་ཕན་ཐོགས་ས་རེད་བསམ་པ་ཡིན་ན། ཨ་ནི་མང་ཙམ་བརྒྱུད་སྐུར་གནང་རོགས་གནང་ཟེར་བ། དེ་ནི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་བོད་ནས་ཡང་སྒྲ་དེབ་དེ་རིགས་མང་པོ་བཟོས་གནང་གི་འདུག་རེད་བ། ཨ་ནི་ད་དུང་ང་ཚོའི་བཙན་བྱོལ་ནང་ཡོད་པ་ཚོས་ཡིན་ན་རེད། དེ་གི་ཐོག་ནས་སྒྲ་དེབ་མང་པོ་བཟོས་ཐུབ་ཡ། འདི་ནང་བཞིན་གྱི་སྔར་བཟོས་བཞག་པའི་དེ་ག་རང་བཟོས་པ་མ་ཡིན་པ་བྱས། སྔར་མེད་པའི་དེབ་དེ་ཚོའི་ནང་ལོགས་ལ་ནི་སྒྲ་དེབ་བཟོ་ཡ་གི་དེ་འདྲའི་འབད་བརྩོན་གནང་བ་ཡིན་ན། ཨ་ནི་དཔེ་ཡག་པོ་ཆགས་ཀྱི་ཡོད་ས་རེད། ལགས་སོ། ཨ་ནི་ད་རེས་ཆེད་དུ་དེ་ཙམ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།